ཧེ་ལོ་ནམ་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ཨ་ཅག་དི་པི་ཀ་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་ཨ་ཅག་དི་པི་ཀ་ཡི་གུཌ་ནིའུ་སི་ག་ཅིག་ལ་ད། ཝེཊ་ཝེཊ་ཝེཊ་ལ་ཅག་གུཌ་ནིའུ་སི་དེ་ངའི་ག་ཞིག་མ་རེད། མེམ་བར་གསར་པ་ཞིག་ང་ཚོ་ནང་མི་ལ་ད་ལྟ་ཨེཌ་ཆགས་བསྡད་ཡོད་རེད། ང་ཚོའི་ནང་མི་ལབ་ན་ངའི་གཞི་ཨ་མ་པཱ་ལགས་ཞིག་ནང་ལ། ངའི་ཅོ་ཅོ་དང་བྷ་བི་ལ་ཁ་སང་ཉི་མ་གཅིག་གཉིས་སྔོན་ལ་མི་འདུག་བེ་བི་སྐྱེས་ཡིན་པ། ཨ་ནི་བེ་བི་དང་བྷ་བི་གཉིས་ཆ་ད་ལྟ་བདེ་པོ་བདེ་རྐྱང་རེད་ཤག་ད་ལྟ་མི་འདུག་ཧོ་སི་པི་ཊལ་ནས་ཌིས་ཅརཇ་ཆགས་ཡོད་མ་རེད་ཁོང་ཚོ། ཕ་གི་ལ་ཧོ་སི་པི་ཊལ་ལ་ངའི་ཨ་མ་ཡོད་རེད། ངའི་ཅོ་ཅོ་ཡོད་རེད། ཨ་ནི་བྷ་བི་བེ་བི། མཉམ་དུ་མཚམས་མཚམས་བྷ་བི་ཡ་ཅིག་ཨ་མ་སླེབས་རེད། བྷ་བི་ཡ་ཅིག་སྤུན་ཀྱག་བུ་མོ་སླེབས་རེད། རོགས་པ་གཅིག་ཁོང་ཚོ་ལ་མི་འདུག་ཨེ་ཌི་ཤི་ནལ་སླེབས་རེད། ག་ཅི་ལབ་ན་པ་རའི་ཝེ་ཊི་རུམ་ཁོང་ཚོས་བུག་བྱས་བཞག་ཤག་ཨ་ནི་ཁ་ལག་སེམས་ཁྲལ་ད་བྱེད་ཡོད་མ་རེད་ར། ནང་མི་རེ་རེ་བྱས་ནས་མི་འདུག་ཁ་ལག་ཁྱེར་སླེབས་འདུག་ཧོ་སི་པི་ཊལ་ལ། ཨ་ནི་ཁྲོམ་ལ་ཡང་ཨོབ་ཤན་མང་པོ་ཡོད་རེད། ཡིན་ནའི་དེ་རིང་ངའི་ཨ་མ་སླེབས་པ་ང་ལ་ཡང་གོ་སྐབས་སྤྲད་དང་སྐུ་མཁྱེན་ལགས་ར། ངའི་ཨ་མ་ཉན་གྱི་མི་འདུག་ཁྱོད་དགོས་མ་རེད། ཁྱོད་ཆུང་མ་རེད། ཆུང་མ་རེད་འགྲོ་ལུས་འདུག་ང་ལ། སྐུ་མཁྱེན་ལགས་ང་ལ་ཡང་གོ་སྐབས་སྤྲད་ད་ལགས་ཨ་མ་ལགས། ཨ་ནི་ཨ་ཅག་དི་པི་ཀ་ཡིས་ད་ལྟ་ཨ་ལུ་སབ་ཇི་བཟོས་བཞག་ཡོད། བག་ལེབ་བཟོས་བཞག་ཡོད། ཨ་ནི་སེ་ལེཌ་ཏིས་ཅིག་ཀཊ་བྱས་ནས་བཞག་བཞག་ཡོད། འོ་འདི་གང་ཚ་མགྱོགས་པོ་པེག་བྱས་རེད། ཨ་ནི་དུས་ཚོད་ཝེསཊ་མ་བྱས་ནས་མགྱོགས་པོ་མགྱོགས་པོ་ཧོ་སི་པི་ཊལ་ལ་འགྲོ་དགོས། ཨ་ནི་ང་ད་བེ་བི་ཐུག་ཡ་ལ་ཡོད་ཨེག་སའི་ཊེཌ་རེད་ཤག་ད་བེ་བི་ཡོད་སྙིང་རྗེ་མོ་འདུག་སྙིང་རྗེ། བེ་བི་གཉིད་ཁུག་འདིར་ད་ངས་ཨ་ནི་འདི་ཕྱི་འདི་ཡ། བྱམས་པོ་བྱེད་ཤུགས་པ་ར་མི་འདུག་བེ་བི་ཡ་ཞིག་གཉིད་ཡང་ལོ་འཕྲོ་བརླག་བཏང་བཞག་ཡ། ཚེ་ག་འདྲས་ཆ་བཞག་འདི་ད་མི་འདུག་ཨ་མ་དང་ཅོ་ཅོ་ཡི་ཊེསི་ཕྱིན་ལེ་ར། ཚྭ་ཡང་ངས་མི་འདུག་ཉུང་ཉུང་ཡ་བྲིས། ག་ཅི་ལབ་ན་ངའི་ཨ་མ་མི་འདུག་ཚྭ་མང་པོ་ཟ་ཡ་ཡོད་མ་རེད། ཟུར་ལ་བཞག་པ། ཧོཊ་ཀེས་ཆུང་ཆུང་ཅིག་ཡོད། འོ་འདི་ནང་ལ་བྲིས་འོ་འདི་གང་ཟ། འདི། འོ་ཡ། ཚེ་འདི་ལ་བྲིས་ཚར་ཡིན། ཨ་ནི། སེ་ལེཌ། སེ་ལེཌ་ཡང་བྲིས་ཚར་ཡིན། ད་བག་ལེབ་ཡང་བྲིས་འོ་འདི་ནང་ལ། བག་ལེབ་ངས་འོ་མང་པོ་བཟོས་ཤོག་ངའི་ཨ་མ་སྐད་ཤོར་གྱི་རེད་ད། ག་མེ་རེ་ལིང་། ག་ཅི་ལབ་ན་བག་ལེབ་ད་མི་འདུག་འཕྲོ་བརླག་འགྲོ་མ་ར། ཇ་མཉམ་དུ་ཡང་ཟ་ཡ་ཡོད་པ་ཅི་ལ། འདི་པེག་བྱས་ན་འགྲིག་གི་རེད་བསམ་གྱི། ད་བྷི་རེག་ཕ་སི་རེ་ཌི་རེད། ཨོ་མིའི་ཐོ་བ་ཡང་ཡོད་ན་མི་འདུག་ངས་ཁ་ལག་ཨེག་སི་ཊ་ར་པེག་བྱས་བཞག་ཡོད། ཨ་ནི་སེམས་ཁྲལ་བྱེད་དགོས་མ་རེད། ཐུར་མ་གཅིག་ཡང་བྱས་བཞག་ཡིན། པི་ལེཊ་གཉིས་ཡང་བྱས་འོ། འགྲིག་བསྡད་ཡོད་ད། ཁ་ལག་ཟ་དུས་ཚོད་མི་འདུག་ང་རང་ཆེད་དུ་འོ་མ་པེག་བྱས། ཕུ་རུ་ཊི་སི་དེ་ཟའོ། འགྲོ་ཡར་ད་མགྱོགས་པོ་ཡོད་པོ། ཨོ་ཡ། ད་ཨ་ཅག་དི་པི་ཀ་ཨ་ནི་ཆ་ཚར་ད་ཨ་ནི་བུ་བ་ཇི། ད་མགྱོགས་པོ་ཡོད་འགྲོ་ར། གནམ་གཤིས་དེ་སེང་གདོང་པ་འབུད་རྒྱུ་རོ་སྟོན་བྱ་ཞིག་ར། ད་མེ་རེ་གནམ་གཤིས་འདི་འགྲོ་ཞིག་ད་རིང་། ཆར་པ་ཨོ་སི་རྒྱག་ན་འགྲིག་གི་ག་ཅི་ལབ་ན། ཚ་བ་ཡོད་ཚོ་ཆོ་ཞིག་མ་ན་ལི་ལ་ཡ། ཨ་ནི་ད་ལྟ་གནམ་གཤིས་བསིལ་ཉག་འདུག་ཞོགས་སྔ་པོ་ར་ཨ་ནི། ནམ་ཡང་གནམ་གཤིས་དེ་ཁྱད་མཚར་པོ་ཆགས་བསྡད་ཤག་ཉི་མ་ཡང་ཤར་མི་འདུག་ངའི་ཆེད་དུ་འགྲིག་ད་ལྟ། མ་ན་ལི་ག་ཞིག་བིའུ་དེ་སྟོན་གོ། གནམ་གཤིས་ནི་ཨེ་འདྲ་འགྲོ་ཞིག་རེད་ཤག་ད་ལྟ། ཆུ་ཚོད་9་པ་ཀི་རོ་སི་བྱེད་དུས་ར་ཡིན་ཡང་མི་འདུག་ད་ལྟ་ཉི་མ་ཤར་མི་འདུག་ཨ་ནི་གནམ་གཤིས་ཡོད་བསིལ་ཉག་འདུག་ནས་འོ་ར། ཚ་བ་ཨོ་ས་ཚ་བོ་འདུག་ར། ཡིན་ཡང་ནམ་གཤིས་རུ་ནམ་རྒྱུན་རུ་འདི་ག་ཚ་བ་བཟོ་མི་འདུག་ད་ལྟ། ཧའི། མི་ཡང་ཨོ་ས་མང་པོ་མི་འདུག་ད་ལྟ། མོ་ཊ་ཡང་མང་པོ་མི་འདུག་ད་ལྟ། ད་མགྱོགས་པོ་འགྲོ་ཡར་ད། ཨེག་ཊིང་ཐལ་བར་ད། ག་ཅི་ལབ་ན། ང་བེ་བི་མཉམ་དུ་ཡང་དུས་ཚོད་དེ་སི་པེན་བྱེད་འདོད་འདུག་འོ་བྱས་ནས། འོ་བྱས་ནས། ས་འདྲ་ཞིག་ནས་ག་མེད། ཙིག་བསྡད་ཞིག་འདུག་སྐས་འཛེག་རྩ་འོ་རེད། གོམ་པ་རྒྱག་འོ་རེད། ཡག་པོ་བྱེད་འོ་ད། འདི་མོལ་རོཌ། ཞོལ་སྔ་བས་ད་རིང་མི་ཨོ་སི་མང་པོ་འདུག་ཁ་ཤས་ཊུ་རི་སི་ཊི་ཡིན་གྱི་རེད། ཁ་ཤས་ལོ་ཀལ་རེད། ཁ་ཤས་སློབ་གྲྭ་ཕྲུ་གུ་རེད། འོ་འདྲ་འགྲོ་རེད་ད། ཧོ་སི་པི་ཊལ་ག་ཞིག་ཁོར་ཡུག་མི་འདུག་སྙིང་རྗེ་མོ་ཡོད་དེ་ལ། འདི་རེད་ཧོ་སི་པི་ཊལ། ཧོ་སི་པི་ཊལ་ཀེན་ཊིན། འདི་ལ་ཡང་མི་འདུག་ཀེན་ཊིན་ཆུང་ཆུང་ཞིག་ཡོད་རེད། ཨོ་ཌར་བྱས་བཞག་འདུག་ དེ་རེད། ཕ་ལོར་སྒང་དེ་ལ་ཡོད་རེད། ཨ་མ་ཁོང་ཚོ། འདི་ཡང་ཧོ་སི་པི་ཊལ་ག་ཅི་ཨེ་རི་ཡ་རེད། འདི་བེ་བི། ཨར་རྒྱའོ། Congratulations to you. Well, thank you, thank you. Same to you. Thank you. ག་རེ་ཁྱེར་ཏེ་ད་ལྟ། སུབ་ཁྱེར་བ་བི་ཆི་ལི་སུབ། ཨ་ལེ་ཨ་ལེ་ཨ་ལེ། ཡ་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 ཡ། ཁེ་མེར་ཁེ་མེར། སུབ་སྟེ་ངོ་མ་ལ་ཇ། ཨོ་ཀེ་ཡ་ཡ། མིང་ཤ་ཡིན་པ་ད་ལྟ་བེ་བི་ཆི། མིང་ཤ་གི་འདུག་གི་ལ་མིང་ཤི་ནི་ཤ་ཡིན་པ་ན། ཨ་ལེ་ཡ་ཡ། ང་ཚོ་པཎ་ཌི་ཅིག་སྐད་ཆ་བོ་ལ་མིང་ཆེ་འདུག་ཨ་ནི་མིང་ནིག་ནེམ་ཅིག་ཤ་ཡིན་ནང་ཆེ། ཨ་ལེ་ཡ། ཡ་ཡ་ཡ་ཡ། ཁ་ཤས། ནིག་ནེམ། ནིག་ནེམ་ལྟ་ཡིན་ད་ན་ག་འདྲ་ག་རེ་བྱ་བ་རེད། ཨ་ལེ་ཡ་ཡ་ད་ སར་པ་རའི་ཛི་རེད། སར་པ་རའི་ཛི་རེད། ཨ་ལེ་ཡ་ཡ། ཡ་ཡ་ཡ། गंदू, गंदू बच्चा, गंदू बच्चा।